འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཟུར་བློ་བཟང་ཉི་མ་མཆོག་ལོ་ཤས་སྔོན་ནས་སྐུ་ཁམས་ཅུང་བདེ་མིན་ཞུས་པར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་གིས། སྐུའི་འཕྲོད་བཞེས་སྨན་བཅོས་དང་ཞབས་རིམ་སོགས་ཞུ་སྒོ་མཐའ་དག་འབྲས་སྤུངས་བློ་གསལ་གླིང་ནས་འབད་སྒྲུབ་བྱས་ཡོད་པ་དང་། སྨན་ཁང་དུ་བཞུགས་པའི་རིང་དུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་གནང་བ་ལྟར། སྨན་ཁང་དུ་སྨན་བཅོས་ཞུས་གནང་བ་དང་། དེ་བཞིན་དུ་ཐུགས་དམ་གྱི་སྐོར་ནས་ལམ་སྟོན་གནང་བར་བརྟེན། སྨན་ཁང་དུ་བཞུགས་མུས་ཀྱི་ཐོག་ཕྱི་ལོ་2008ཀྱི་ཟླ་བ་9པ་གི་ཚེས་14དང་། བོད་ཟླ་7པའི་ཚེས་14གི་མཚན་མོ་ཆུ་ཚོད་1དང་སྐར་མ་55གི་ཐོག་སྐུར་སྙུང་ཟུག་སོགས་ཀྱི་རྣམ་པ་གང་ཡང་མེད་པར། ཐུགས་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་དགོངས་པ་གཞན་དོན་དུ་གཤེགས་པའི་ཚུལ་བསྟན་ཡོད། བདུན་ཕྲག་སྔོན་མའི་ནང་གཞི་ནས་ཐུགས་དམ་གྲོལ་བ་དང་། ཚན་རིག་པ་དག་གིས་དགའ་ལྡན་ཁྲི་ཟུར་མཆོག་ཐུགས་དམ་དུ་བཞུགས་ཡུན་གྱི་རིང་ཚན་རིག་བརྟག་དཔྱད་གནང་བ་རེད། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་100པ་ཁྲི་ཟུར་བློ་བཟང་ཉི་མ་དཔལ་བཟང་པོ་མཆོག་ནི་ཉིན་18ཀྱི་རིང་ཐུགས་དམ་ལ་བཞུགས་ནས། ཕྱི་ཟླ་10པའི་ཚེས་1གི་ཉིན་ཐུགས་དམ་གྲོལ་བ་དང་། དེང་རབས་ཚན་རིག་འཕྲུལ་ཆས་ཀྱིས་སྐུ་གདུང་ལ་བརྟག་དཔྱད་ཞིབ་འཇུག་གནང་ནས། མི་མང་པོ་ཞིག་གི་དད་པའི་སྤུ་ལོང་གཡོ་བར་བྱས་ཡོད། དགའ་ལྡན་ཁྲི་ཟུར་གྱི་སྐུ་གདུང་ནི་འབྲས་སྤུངས་ཆོས་སྒར་བླ་བྲང་གཟིམ་ཤག་ཏུ་གདན་ཞུས་གནང་བ་དང་། གོང་ས་མཆོག་གིས་བཀའ་ཕབ་པ་ལྟར། ཕྱི་ལུགས་དང་བོད་ཀྱི་གསོ་རིག་མཁས་པ་མང་པོ་ཞིག་མཉམ་འབྲེལ་གྱིས། དེང་རབས་ཀྱི་ཚན་རིག་ལག་རྩལ་ལ་བརྟེན་ནས་ཁྲི་ཟུར་ཁོང་གི་སྐུ་གདུང་ལ་བརྟག་དཔྱད་ཞིབ་འཇུག་གནང་ཡོད་ལ། བོད་གཞུང་སྨན་རྩིས་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ནི་སྐུ་གདུང་ལ་མཇལ་ཏེ་དངོས་སུ་ཞིབ་འཇུག་གནང་མཁན་ཞིག་ཡིན། སྐྱེས་བུ་གང་ཟག་ཅིག་འདས་གྲོངས་འགྲོ་ཡོང་དུས་ཙམ་པ་ལ་ནི། ད་ལུས་ཀྱི་བྱེད་ལས་ཚང་མ་ཉམས་འགྲོ་བ་དང་། དེ་འདྲའི་གི་འགྲེལ་བཤད་རྒྱག་ཡོང་དུས་ཙམ་པ། ང་རང་ཚོ་གཙོ་བོ་ཐུགས་དམ་ཞུ་ཡོང་དུས་ཙམ་པ་ལ་ཨ་ནི་ཀླད་པའི་གི་བྱེད་ལས་དེ་ག་འདྲ་ཡོད་མེད། སྙིང་གི་བྱེད་ལས་ག་འདྲ་ཡོད་མེད། གཟུགས་པོ་གི་དྲོད་ཚད་དེ་ཨ་ནི་ག་འདྲ་ཟེར་ནས་ཉར་ཐུབ་ཀྱི་ཡོད་མེད། ད་སྤྱིར་བཏང་ཅིག་པེ་ར་མི་ཊར་དེ་འདྲའི་གི་བྱེད་ལས་ཀྱི་ད་ཕི་ཛི་ཡོ་ལོ་ཇི་གི་ལབ་ཀྱི་རེད་བ། གཟུགས་པོའི་ནང་གི་བྱེད་ལས་དེ་ཚོ་ལྟ་ཡ་ཅིག་གཞི་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་ལན་དེ་རྙོག་པོ་མ་བཟོ་ཡ་ཆེད་དུ་ང་རང་ཚོ་དེ་འདྲའི་གསུམ་ཅིག་ལ་དོ་སྣང་རང་བྱེད་ཡོང་དུས་ཙམ་པ་དེ་འདྲའི་ལྟ་རེད། ཨེ་འདྲ་བྱས་ནས་ང་རང་ཚོ་ཉམས་ཞིབ་ག་དུས་འདྲ་བྱས་ནས་ཡག་པོ་བྱས་ནས་ཅིག་དཔྱད་ཞིབ་བྱེད་ཡོང་དུས་ཙམ་པ་ལ། ཐུགས་དམ་ཞུ་བ་ནས་ཕྱིན་ནས་ཐུགས་དམ་མ་གྲོལ་བར་དུ། སྐུ་ཕུང་གི་དྲོད་ཚད་དེ་ཧང་སང་ཡག་པོ་ཞིག་བེད་ཁོ་ར་ཨིན་ཊེག་གནས་ཐུབ་པའི། མ་གྲོལ་སྔོན་ནས་ཚད་གཞི་དེ་གསུམ་བཞི་ཅིག་མར་ཆག་པ་ཞིག་མ་གཏོགས། སྐུ་གཟུགས་དྲོད་ཚད་དེ་འདྲ་བྱས་ནས་བཞུགས་སོང་། ད་ལྟ་ཀླད་པའི་གི་བྱེད་ལས། དབུ་ལ་ང་ཚོ་འདྲ་བྱས་ནས་ཨི་ལེག་ཊོ་ཌི་ལབ་ནས་གློག་འཁྱུག་ཚོ་ག་ཅིག་ཡོང་གི་ཡོད་རེད། ཀླད་པའི་གི་བྱེད་ལས་དང་སྙིང་གི་བྱེད་ལས་དེ། ང་རང་ཚོ་གི་གནས་ཚུལ་ཚང་མ་ཅིག་ཚུར་ད་ལྟ་ད་ཀམ་པུ་ཊར་ནང་ལ་ཚུར་བསྡུ་རུབ་བྱས་པ་ཅིག་མ་གཞི་ཅིག་འགྱུར་བ་ག་འདྲ་འགྲོ་གི་ཡོད་མེད། ནང་ལོགས་དངོས་གནས་ཁོ་ར་བྱེད་ལས་ཡོང་གི་ཡོད་མེད། ཨ་ནི་ཀླད་པའི་ནང་ལ་ནིའུ་རོན་སི་ད་ལྟ་ཅིག་རྩ་ཕྲན་དེ་འདྲས་ཅིག་བསྐྱར་དུ་སྐྱེ་གི་ཡོད་མེད། དེ་འདྲས་ཞུས་དུས་སྐབས་སུ་བབས་པའི་དཔེ་ཁག་པོ་འདྲ་བོ་ཆགས་འདུག་ད་ཚོ་འདི་ཚོ་ཕར་ང་རང་ཚོ་ཕ་གིའི་ཨ་རི་ཉམས་ཞིབ་ཁོ་རང་ཚོ་བྱེད་ས་རང་ལ་ལེབ་ལ་ཕར་བསྐུར་བྱས། ཁོ་ཚོས་འདི་ལ་ཨེ་ན་ལའིཛ་བྱས་ནས་བསྐྱར་དུ་དཔྱད་ཞིབ་བྱས་བྱས། ཨ་ནི་ཅིག་མཇུག་སྡོམ་ཅིག་རྒྱག་ཡོང་དུས་ཙམ་པ་དེ་དུས་ཅིག་ད་ཚང་མས་མཁྱེན་ཡོང་གི་རེད་བསམ་གྱི་འདུག་ན། ཞིབ་འཇུག་གི་ལས་འཆར་འདི་ནི་ཨ་རིའི་མངའ་སྡེ་ཝི་སི་ཀོན་སིན་སློབ་གྲྭ་ཆེན་མོའི་ཀླད་ཁམས་ལ་ཞིབ་འཇུག་གནང་མཁན་གྱི་མཁས་དབང་རི་ཆར་ཌི་ཌེ་ཝི་སན་གྱི་ཚོད་ལྟ་ཁང་དང་མཉམ་འབྲེལ་གྱིས་གནང་ཡོད་ལ། དུས་ཚོད་ཀྱི་རྐྱེན་གྱིས་མཁས་དབང་ཁོང་སླེབས་ཐུབ་མེད་ན་ཡང་། ཚོད་ལྟ་ཁང་དེ་བས་བརྟག་དཔྱད་འཕྲུལ་ཆས་དག་མཁོ་སྤྲོད་གནང་ཡོད། འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་ཐུབ་བསྟན་རབ་རྒྱས་ལགས་ཀྱིས་ཐུགས་དམ་ངོ་སྤྲོད་གནང་ཡོད། ད་ཡང་ལྷག་པར་དུ་ཡང་སྐྱེས་བུ་དམ་པ་ཚོ་ནི་རྒྱུན་དུ་དཔེ་ཐུགས་མཉམ་བཞག་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ། དེ་ག་ནང་བཞིན་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པའི་ཉམས་བཞེས་ཡོད་མཁན་དེ་དག་ནི་དགོངས་པ་རྫོགས་པ་ལ་སོ་སོའི་ཐུགས་གཏད་ས་འདྲ་བོ་དེ་ག་རེ་ཡིན་ན་ཡང་དེ་གི་ཐོག་ལ་ཐུགས་གཏད་ནས་བཞུགས་ཡོང་དུས། ཨ་ནི་ཁོ་རང་གི་ཐུགས་ཀྱི་འཕེན་པ་ནང་བཞིན་རྒྱུན་རིང་པོ་དཔེ་བདུན་ཕྲག་གཉིས་གསུམ་ལ་སོགས་པ་དེ་འདྲའི་བཞུགས་མཁན་ཡང་ལོ་རྒྱུས་རྣམ་ཐར་ནང་ལ་དེ་འདྲའི་མང་པོ་ཡོད་རེད། དེ་འདྲ་ཡིན་ཙང་སོ་སོ་གི་ད་ཐུགས་དམ་ཉམས་བཞེས་ག་རེ་ཡིན་ན་ཡང་དེའི་སྒང་ལ་ནི་ད་སྔགས་ནས་བཤད་པ་ཡིན་ན་དཔེ་སེམས་ཕྲ་བ་མཐར་ཐུག་པ། ཨ་ནི་གཉུག་སེམས་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་དེ་གི་ཐོག་ལ་དཔེ་སེམས་ཕྲ་བའི་མཐར་ཐུག་པ་ཁོ་རང་མངོན་དུ་གྱུར་ནས། དེ་འདྲའི་སོ་སོའི་ཐུགས་གཏད་ས་དེ་ལ་དགོངས་པ་བཞེས་ནས་ནི་འདུག་སེ་ཉམས་བཞེས་གནང་ནས་བཞུགས་དགོས། དགའ་ལྡན་ཁྲི་ཐོག་100པ་ཁོང་ཐུགས་དམ་དུ་བཞུགས་རྗེས། ཕྱི་ནང་གཉིས་ཀའི་མཇལ་བ་མང་པོ་ཞིག་གདུང་མཇལ་དུ་སླེབས་ཡོད་ལ། སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་བོད་ཀྱི་གསོ་བ་རིག་པའི་སྟེང་ནས་ཐུགས་དམ་ལ་འགྲེལ་བཤད་བརྒྱབ་ནས། འཛམ་གླིང་གསོ་རིག་གི་ལག་ཆ་མང་པོ་ཞིག་ལེན་ཐུབ་ཟེར། ཐུགས་དམ་འདི་ནང་ང་རང་ཚོས་ད་ཅིག་ག་ཟེར་དགོས་རེད། བོད་ཀྱི་གསོ་བ་རིག་པ་ལ་ཡིན་ནའི་རེད། ཕྱི་ལུགས་སྨན་ལ་ཡིན་ནའི་ལེགས་ཆ་གལ་ཆེ་ཤོས་ལེན་ཡས་འདི་ནང་གི་ཨ་ནི་ཤིན་ཏུ་ཕྲ་བའི་གི་ཨ་ནི་འབྱུང་བ་དང་ཨ་ནི་རྣམ་ཤེས་འདི་ཚོ་ཐིམ་ཡོང་དུས་ཙམ་པ་ཨ་ནི་སྔགས་ཀྱི་ངོས་ནས་འགྲེལ་བརྗོད་ག་འདྲ་བྱེད་ཀྱི་ཡོད་མེད་འདི་ང་རང་ཚོའི་ཅིག་རྒྱུན་ལྡན་གྱི་ལག་ལེན་ནང་ལ་ཨ་ནི་ག་འདྲས་བྱས་ནས་ང་ཚོ་ལེན་དགོས་མེད་ད་དེ་འདྲས་ཅིག་ཞེ་པོ་ཅིག་ཕན་ཐོགས་པོ་ཅིག་ཡོད་རེད་བསམ་ཡོང་གི་འདུག་ན། རྒྱ་གར་གྱི་གྲོང་ཁྱེར་སྦང་ལོར་དུ་ཡོད་པའི་ཡོ་ག་ཚོགས་པ་ཞིག་ཀྱང་སྐུ་གདུང་ལ་བརྟག་དཔྱད་ཞིབ་འཇུག་བྱེད་པར་ཕེབས་པ་དང་། རིན་པོ་ཆེ་ཁོང་ལ་སྨན་བཅོས་མཐའ་མ་གནང་སའི་སྨན་ཁང་གི་མཐོ་རིམ་སྨན་པའི་རུ་ཁག་ཅིག་ཀྱང་ཆེད་དུ་འབྲས་སྤུངས་དགོན་པ་རུ་སླེབས་ནས་བརྟག་དཔྱད་ཞིབ་འཇུག་གནང་ཡོད། དེ་བཞིན་དུ་དད་ལྡན་མང་པོ་ཞིག་དགའ་ལྡན་ཁྲི་ཟུར་མཆོག་གི་སྐུ་གདུང་ལ་མཇལ་བར་ཕེབས་ཡོད། དེ་མཇལ་བའི་སྐབས་ལ་དཔེ་ཚོར་བ་ཧ་ཅང་གི་དཔེ་དྲག་པོ་སྐྱེས་བྱས་དཔེ་དངོས་གནས་དེ་འདྲའི་བླ་མ་དཔེ་ཡང་ཡང་ནས་ཡང་དུ་ཅིག་བྱུང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡིན། དགའ་ལྡན་ཁྲི་ཟུར་བློ་བཟང་ཉི་མ་མཆོག་ནི་1929ལོར་བོད་ཁམས་ཚ་བ་རོང་དུ་སྐུ་འཁྲུངས་ཤིང་། 1994གི་ལོར་དགའ་ལྡན་ཁྲི་རབས་8པའི་ཁྲི་ཐོག་ཏུ་འཁོད་དེ། ཕྱི་ལོ་2002གི་བར་དུ་དགའ་ལྡན་ཁྲི་པའི་ཐུགས་འགན་བཞེས་པ་རེད། དཔལ་ལྡན་འབྲས་སྤུངས་མཁས་མང་བྱེ་བའི་གླིང་གྲྭ་ཚང་ནས་ཕྱི་ལོ་2008གི་ཟླ་བ་9པའི་ཚེས་16རེས་གཟའ་མིག་དམར་གྱི་ཉིན་བོད་གཞུང་བཀའ་ཤག་ལ་སེམས་སྐྱོ་བའི་གནས་ཚུལ་དེ་སྙན་སེང་ཞུས་ཡོད་པ་དང་། དེ་བཞིན་དུ་བཀའ་ཤག་ནས་ཕྱི་ཟླ་9པའི་ཚེས་17གི་ཉིན་གསལ་བསྒྲགས་གནང་དོན་ལྟར། བདེ་བར་གཤེགས་པ་དེ་ཉིད་ཀྱི་ཐུགས་དགོངས་མཐའ་དག་ཡོངས་སུ་རྫོགས་ཕྱིར། ཕྱི་ཟླ་9པའི་ཚེས་17རེས་གཟའ་ལྷག་པ་ཉིན་གྱི་ཕྱེད་ཡོལ་གྱི་ཆུ་ཚོད་2དང་2གི་ཐོག་གངས་སྐྱིད་ལས་བྱེད་གསོལ་ཚང་ཡང་སྟེང་གི་ཚོགས་ཁང་དུ་བཀའ་བློན་རྣམས་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་གྱི་དབུས་སྤྱི་འཐུས་རྣམ་པ། དྲུང་ཆེ་ཆུང་ཁག་གི་དབུས་སྲི་ཞུ་བ་ཡོངས་རྫོགས་ཚང་འཛོམས་ཀྱིས་སྨོན་ལམ་ཆུ་ཚོད་1གི་རིང་གསུངས་རྗེས། ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་མཆོག་ནས་ཞིང་གཤེགས་དམ་པ་དེ་ཉིད་ཀྱི་སྐུ་ཚེའི་ལོ་རྒྱུས་སྒྲོག་སྦྱང་བྱས་གནང་ཡོད་པ་དང་། དེ་གི་རྗེས་སུ་མྱ་ངན་གུས་འདུད་སྐར་ཆ་1བྱས་ནས་དབུས་ཀྱི་ལས་ཁུངས་ཁག་སྒོ་བརྒྱབ་སྟེ་མྱ་ངན་ཞུས་ཡོད་པ་རེད།